Okay, good morning ཚང་མ་ལོ་ལ། ཨ་ནི་ད་དེ་རིང་ང་ཚོ་ད་ངའི་ག་ཅི་longest ride འདི་དེ་རིང་འགོ་བཙུགས་དགོས་རེད་རོ། ཀི་ལོ་མི་ཊར་1700ཆགས་འདུག་དེ་རིང་ང་ཚོ་ཧན་ཊར་ཚང་མ་ཅན་དི་གར་ལ་འགྲོ་ཡ་རེད། ད་ལྟ་ཆུ་ཚོད་5དང་སྐར་མ་10རེད་ཤག་རོ། སོ། ད་དེ་ནག་ཁུང་ལ་ག་འདྲས་མཐོང་གི་ཡོད་མེད་ཧ་གོ་མ་སོང་། ངེད་ཀྱི་བེག་གཅིག་དེ་ལ་བཞག་ཡིན། དེ་ལ་ཊེང་བེག་ཊེལ་བེག་ཨ་ནི་ལག་ཤུབས་ཇེ་ཀེཊ་ཆ་ཚང་ཅིག་གྱོན་ཡོད། ད་བ་ལ་སྒུག་དགོས་རོ། ཁོ་ཚོ་བང་རིམ་བྱས་སླེབས་ཀྱི་རེད་ད། ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་རོ། ཁོ་རང་ཚོ་ཚང་མ། རའི་ཌར་སི་ཚང་མ་སླེབས་སོང་། ང་ཚོ་ཧན་ཊར་རའི་ཌར་སི། ཨ་བུ། དོ། ཨ་ནི་ནོར་ལ། འདི་རུ་ཧན་ཊར་སི། ད་ཏིས་ཀོ་མོ་ཊ་ཅིག་སླེབས། ཨ་ནི་ཟླ་བ། ཨོ། ཟླ་བ། ཨེ་ནབ་ན་ཚེ་རིང་བྷའི། ད་ང་ཚོ་སོབ་སོབ་བྱས་འགྲོ་ཡ་རེད། མེབ་དང་པོ་སུ་འགྲོ་རུ་འགོ་སུ་འགྲོ་རུ་འགོ་འདི་ལ་མེབ། ཚེ་རིང་དང་པོ་འགྲོ་བས། ཚེ་རིང་དང་པོ་འགྲོ་རེད་རོ། ཨ་ནི་ཚེ་རིང་མེབ་སྟེར་རོ། ཨ་ནི་ཨ་བུ་ཝལ་འགྲོ། ཨ་བུ་ཁོས་ལཱསི་འགྲོ་ཡ་རེད། ད་ཁོས་ཁོ་ཡི་འུར་གི་རོ། མ་ལཱསི་འགྲོ་ཡ་རེད་ཁོ། ཁྱོད་ལཱསི་འགྲོ་ཡ་རེད་ལཱསི། ཁྱོད་ལཱསི་འགྲོ་ཡ་རེད་ལེ། ཁྱོད་ག་ཅི་ལན་འུར་གི་འདུག་ཁྱོད་ཀྱི་འུར་རོ། དེ་ནས་ཚང་མ་འཕྲོ་བརླག་འགྲོ་ས། འགྲོ། ག་རེ། ཨོ་ཁེ་ལགས་སོ། ད་ང་དང་པོ་གཉིས་པ་གསུམ་པ་བཞི་པ་རེད། ཟླ་བ་ངའི་རྒྱབ་སླེབས་ཡོད་རེད། ཨོ་བེ་ཛ་གུ་རུ་པད་མ་སི་ཏེ་ཧོ། བེ་ཛ་གུ་རུ་པད་མ་སི་ཏེ་ཧོ། ཨོ་བེ་ཛ་གུ་རུ་པད་མ་སི་ཏེ་ཧོ། གྷན་དྷི་ཅོག་ཨབ་ན། चलो हंटर लोग आ माँ के། གནམ་གཤིས་ཏག་ཏག་རེད་ཤག་དཀོན་མཆོག་གསུམ། གྲང་མོ་འདི་གམ་མི་འདུག་ངས་ཁ་སང་སྣུམ་ཕུལ་བླུགས་ཚར་ཡིན་པ། སེམས་ཁྲལ་ཆེ་ཡོད་མ་རེད་ད། སྣུམ་འདི་ག་བར་དུ་འདང་གི་འདུག་ལྟའོ། ཕལ་ཆེར་ཅན་དི་གར་བར་དུ་འདང་མདོག་ཁ་རེད། འདི་གི་མའི་ལེཇ་འདི་ཡག་པོ་སྤྲད་རེད། 20 25 20 25སྤྲད་འདུག་ལོས་ལོས་རེད། ཧུ་ཧུ། ད་འགོ་བཙུགས་སོང་། कितने दिन से वेट कर रहा हूँ ये दिन। ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཚང་མ་ལ་བར་ཆད་མ་ཡོང་བ་ཤོག་རོ། ཨོ་ཁེ། ད་ང་གཉིས་པ་བཞག་སོང་ད། ནོར་ལ་ལགས་འགྲོ་ས། ང་ཚོ་མགྱོགས་པོ་ཞེ་དྲག་བཏང་དགོས་མ་རེད་བ། We are the responsibility hunter རོ། ཧན་ཊར་ལབ་ནས་ཡང་སྡུག་པ་དེ་འདྲ་གང་ཡང་མ་རེད་ད། སྔས་མ་ངས་འགྲེལ་བཤད་མང་པོ་བརྒྱབ་ཚར་ཡིན་རོ། མིང་དེ་ཏིས་ཅིག་ཚབས་ཆེ་ཏོག་འགྲོ་གི་ཡོད་རེད་ད། ཡིན་ནའི་ལས། ཧན་ཊར་ལབ་ན་hunter for adventure, hunter for friendship, hunter for relationship རོ། འོ་འདི་ཆགས་འགྲོ་གི་རེད། མོ་ཊ་འདི་ད་གིན་ནས་ག་ལེ་ག་ལེ་འགྲོ་བསྡད་ཤག་ཨ་མ། ཧེ་ཀྱུ་འདུག་གས། ཨ་མ། Long rides, longest ride རོ། ད་ངས་ཅི་འདི་ཅན་དི་གར་ད་ང་ཚོ་ད་ལྟ་བེ་ཇ་ནཱཐ་སླེབས་ད། བེ་ཇ་ད་ལྟ་བར་དུ་ང་ཚོ་ཀི་ལོ་མི་ཊར་20མ་ཞིག་འགྲོ་ཡོད་མ་རེད་ད། ལྷོད་ལྷོད་བྱས་འགྲོ་ཡ་རེད་ང་ཚོ། ག་དུས་ཡིན་ནའི་རའིཌ་བྱེད་རོགས། བྲེལ་བ་ཆེ་བྱེད་མི་འདུག་ད་རྣམ་པ་ཚོ། ག་བ་ས་ཆ་ག་བ་ལ་འགྲོ་ཡ་ནས་ལྷོད་ལྷོད་བྱས་ནས་རའིཌ་བྱེད་ཡ་རེད་ཞུ་རོགས། ངས་ཁ་སང་ངས་ལེགས་འདུག་སྐར་མ་5སྔོན་སླེབས་ནས་ཁྱེད་བག་ཆགས་བཞག་ཡ་དེ་འདྲ་ཡོད་མ་རེད། སྐར་མ་5རྗེས་སླེབས་ནས་བག་ཆགས་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད་རོ། बस अपना टाइम है बस। ང་ཚོ་ལེགས་འདུག अपना टाइम आएगा། འོ་འདི་རེད་ལེ། ལྷོད་ལྷོད་བྱས་འགྲོ་ཡ་རེད་དེ། ལམ་ཁ་ལ་ཀ་གི་ཀ་གི་རིལ་སི་དེ་ཚོ་མཐོང་སོང་། གུ་རུབ་རའིཌ་འགྲོ་དུས་ལམ་ཁ་ལ་ཇ་བྷི་རེག་ཐ་མག་བྷི་རེག་ཇ་བྷི་རེག་ཐ་མག་བྷི་རེག་འོ་དེ་རེད། བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་བུ་སྣུམ་གྱི་བླུགས་ལ་ས། ད་ལྟ་བར་དུ་ད་ཚ་བོ་འགྲོ་གི་འདུག་ད་ལྟ་ཚ་བོ་འགྲོ་གི་འདུག་ཚ་བོ་འགྲོ་གི་འདུག་སོབ་སོབ་བྱས་དེ། དེ་འོག་ལིག་རོགས་དེ། པ་ར་ཊ་ཚ་བོ་ཅིག་བཏང་རོགས། ཇ་ཅིག་བཏུང་རོགས། ད་དེ་པ་ར་ཊ་ཟ་ས་ཚེ་རིང་ཧ་གོ་གི་རེད་ད་ག་བ་ཡོད་མེད། དེ་རིང་ང་ཚོ་གི་ཀེབ་ཊེན་ཚེ་རིང་། ཀེབ་ཊེན་ཚེ་རིང་རེད། གུ་གུལ་མེབ། ཚེ་རིང་ཀེབ་ཊེན་རེད་ད་རིང་ང་ཅི་རོ། ཚེ་རིང་ཀེབ་ཊེན་བྱས། ཨ་ནི། ང་གཉིས་ང་ནོར་ལྷ་ང་ད་ཅི་གཉིས་པ་འདྲ་བོ་ཅིག་རྒྱུག་ལ་སྟར་བ། ངའི་རྗེས་ལ་ཨ་བུ་ད་ཁོ་གཉིས་ཏུར་ཏུར་ལ་སླེབས་སྐད། ཨ་རོ། ཨོ་ཁེ། ཨ་ནི་ངས་ཇི་ལྟར་ད་ལྟ་དེ་མོ་ཕོན་བཏང་ས་ད་ཡོད་ད་ཡིན་ནི་ངས་ད་ལྟ་བཏང་མེད་ཨ། ག་ཅི་ལབ་ན། ང་ཚོ་གི་ད་ལྟ་ལིཌ་བྱེད་མཁན་མགོ་ལ་སྡོད་མཁན་ཚེ་རིང་རེད་བ། ཨ་ནི་མེབ་གཅིག་བལྟས་ནས་འགྲིག་གི་རེད་ད། ཀྱེ་དེ་ལ་སྙིང་རྗེ་མོ་བཟོས་ཤིག་ངས་འདི་གསར་པ་རེད་ཤག་འདི་ཡོད་མ་རེད་ངས་མ། པྲ་ཀཱཤ་སི་ཊོར་བྱས་སོ། འདི་གསར་པ་བཟོས་ཤིག་དེ་ལ། ལ་ད་ག་ལེ། ག་ལེ། Brother, speed up. 20, 30 marta, this door. ག་20 30 ཀེ་40 50 ནང་དེ་ཀེམ་ར་རི་ཀོཌ་ཡོད་ད་གེ། 40 50 མ་ཆག་གོ་ར་མ་འགྲོ་འགྲོ་ད་འགྲོ། འགྲོ་འགྲོ་འགྲོ། ད་དེ་50 60 ཆག་མ་རེད། གནམ་གཤིས་དཔེ་སྐྱིད་པོ་འདུག་གས། ངས་ཡོད་ཡོད་གྲང་མོ་ཡོད་རེད་བསམ་སོང་། ད་འདི་གམ་གྲང་མོ་མི་འདུག་ཡ། བེ་རེ་བལ་རེད། ངས་ད་ལྟ་ཧེལ་མེཊ་གི་ད་ལྟ་འདི་ཤེལ་སྒོ་འདི་ཕུད་བཞག་ཡོད། ཧེལ་མེཊ་གི་ཤེལ་སྒོ་འདི་ཕུད་བཞག་ཡོད། གྲང་མོ་འདི་གམ་མི་འདུག་ལྷོད་ལྷོད་རེད། Old man on the corner, selling pencils from a cup. Big man giving out orders. Turns to us, says, "Listen up. Listen. Oh, we're gonna die here. You gotta get out when you can. So you better say goodbye, dear. Come on, get in the van. Take a drive out to the country. Look around, breathe the air. Oh, yeah. If I get tired, you get hungry. I found something we can share. And it won't be too long. You know that time is gonna དེ། ད་གོ་རོ་དེ། ཀེ་ཀེ་ཀེ་ཧ་ཧོ་དེ། དེ་ད་ཚེ་རིང་། ང་ཚོ་ཞིག་ལི་ཌར། འདི་རེད་ད། ཨ་མ་སོབ་སོབ་བྱས་ནས། དེ། ད་ཁོ་ཚང་མ་ལག་པ་འཁྱག་འདུག་ར། ངས་དེ་ཝིན་ཊར་ལག་ཤུ་ཡོད་ར་དེ། ཉག་པར་ད། ཨོ་ཁེ། ད་འགྲོ་འགྲོ་འགྲོ་ཁོ་ར་འགྲོ། Let's go. Let's go, yeah. Go, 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 go. Let's go, 40 speed. ད་ང་ཚོ་འགྲོ་ཡ་རེད་ར། ད་དེ་འདི་ཕར་ཇ་བཏུང་ས་ཅིག་བཀག་ར། ཡོ་ཡོ་ཡོ་གྲང་མོ་འདུག་གས། མ་གྲང་འགྲོ། སྟབས་ཡག་ག་ཅིག་ལ་ཡོ། ངེད་ཀྱིས་ད་ལྟ་དེ་རའི་ཌིང་ཇེ་ཀེཊ་བྱས། བྱ་སྤུ་གོཊ་ནང་ལོགས་ལ་བྱ་སྤུ་གོཊ་གྱོན་ཡོད། སོབ་སོབ་བྱས་ནས། དེ་འདི་ཕར་འགྲོ་ཁ་ཐུག་ད་ལྟ་ཞོགས་ཇ་ཟ། ཞོགས་ཇ་ཟ་ས་ལ་བཀག་ར། ནོར་ལྷ་རང་ཡག་ཤོས་རེད་ནོར་ལྷ། ངའི་རྗེས་རྗེས་ག་ལེ་ག་ལེ་ཤོག་ངའི་རྗེས་རྗེས་ལ་ག་ལེ་ག་ལེ་ཤོག་ཁྱོད་ཡག་པོ་བཏང་གི་འདུག་འགྲོ། འོ་འདི་ལ། རྒྱབ་ག་ལེ་ག་ལེ་འགྲོ་ཡ། ཨ་དེ་སོབ་སོབ་རེད་ལེ། 100། ཨ་དེ་ད་དེ་སྐྱིད་པོ་འགྲོ་ཞིག་འདུག་ག་ཅི་ལབ་དགོས། ད་དེ་མཐོང་གི་འདུག་དེ་ནི་མ། ད་ཅི་ད་དཀོན་མཆོག་གསུམ་ནག་ཁུང་ནག་ཁུང་རོ་གྲོགས་ཁོ་རུ་མི་འདུག་ཡ། ད་དེ་ནི་མ་ལྷོད་ལྷོད་ཕྱིན་འགྲོ་ཡ། དེ་ང་ཚོ་བ་ཆུ་ཚོད་8་པ་ལ་ཨ་ནི། བ་ཞོགས་ཇ་ཅིག་ཟ་འོ་རོ། ད་དེ་ནི་མ་འགྲོ་རོ་འཇོག་ཚར་གྲང་འགྲོ་སྐྱེ་དཀོན་མཆོག་གསུམ། ཁོ་ཚང་མ་འཁྱག་ཤག་ ཨ་རེ་ཇ་ལེ། ད་སན་རའིཛ་ཤར་འགྲོ་འདུག་རྣམ་པ་ཚོ། ད་ང་བི་ཌིའོ་ལ་ཞེ་དྲག་ཞེ་དྲག་ང་སི་ཊེ་རེ་སི་སྤྲད་མེད་རོ། མེན་རའིཌ་རོ། སེབ་ཊི་བཞིན་བཏང་ཡ་དེ། བི་ཌིའོ་ལ་སི་ཊེ་རེ་སི་སྤྲད་རོ། ཨ་ནི་འདི་ཆགས་ཀྱི་འདུག་གས། ཨ་མ་ཡོད། རླུང་བུ་གྲང་མོ་གྲང་མོ་ཡིན། ད་ལྟ་ཧེལ་མེཊ་གི་ད་ལྟ་ཤེལ་སྒོ་བརྗོད་རོ། འདི་ཁ་ཕྱེ་ཡིན་པ། དུ་ཕྱིན་ནས། ཨ་མ། གཟིགས་ད་ད། སྦག་སྦག་ད་མར་ཁུ་འགྲོ་འགྲོ་འདུག་གས། ཁོ་ཚོ་ང་ལ་བརྙས་བཙལ་འདུག་གས། སི་པིཌ་དེ། ག་ཚོད་ལ་སི་པིཌ་20་30་ལ་ད་ད་དེ་ནས་འགྲོ་ནས་ད་ད་སི་པིཌ་40་ནང་འགྲོ་གོ་རེད། ཁྱེད་ཚོ་རྗེས་ནས་བི་ཌིའོ་ལྟ་ལོ། ངའི་སི་པིཌ་ག་ཚོད་ག་ཚོད་འགྲོ་འདུག་ཁོང་ཚོ་ཚང་མ་ལག་པ་ཡོད་འདུག་ཇ་ཁེ་ཤི་གི། དེ་སྒེར་ཞི་བ་ལྷོད་ལྷོད་བཞིན་འཛག་ཡོད་རེད། ད་ད་དེ་ནི་མ་འགོར་ད་ད་སི་པིཌ་50་60་འགྲོ་གོ། ཁོ་ཚོ་ང་ལ་ཞིབ་ཞིབ་ལན་ཆོད་ཡོད་མ་རེད། རི་སི་པོན་སི་བི་ལི་ཊི་རའི་ཌར་རོ་ཡ། ག་ལེ་ག་ལེ་བཏང་དགོས་རེད། བྲེལ་ལ་ཡོད་མ་རེད། ངས་ཐམས་ཅད་ལ་སོ། སྐར་མ་5་སྔོན་ལ་སླེབས་ནས་ཁྱེད་བྱས་ཡོད་མ་རེད། སྐར་མ་5་རྗེས་ལ་ལྷག་ནས་ཁྱེད་བྱས་ཡོད་མ་རེད་ད། So, enjoy the ride, རོ། Enjoy the view and ride. ངའི་རྒྱབ་ལ་ནོར་ལྷ་ཡག་པོ་འདུག་ནོར་ལྷ། ངའི་རྒྱབ་ལ་ལྷོད་ལྷོད་ཅིག་སླེབས་འདུག་ཨ། ཉེན་ཁ་ཆུང་ངུ་ཞེ་དྲག་མི་འདུག་ཨ་བུ་ཚོ་ད་ཅི་ངའི་རྒྱབ་ལ་ལ་ཟེར་བ་མདུན་ལ་འགྲོ་ཡས་ཀྱི་བྲེལ་ལ་རེད་ཁོང་ཚོ་ཡང་། ཨ་མ་གི་སྨུག་པོ་ད་ད་ད་མ་ཚོ། ཨ་མ་སྨུག་པ་རྣམ་པ་ཚོ། ཨ་མ་གི་གྲང་མོ་འདུག་གས་དཀོན་མཆོག་གསུམ། ད་ལོ་ཡིན་ན་ཚོང་གྲང་མོ་ཆགས་ས་རེད། མ་མ་འགྲོ་ར་གྲང་རུ་གྲང་འགྲོ་འདུག་དཀོན་མཆོག་གསུམ། ང་ཚོ་ཡང་ཧི་མ་ཅལ་ལ་གྲང་མོ་ཡོད་བསམ་ས། ཨོ་ལེས་དེ་ཌེམ་གཅིག་ལེས། ད་དེ་ག་རེ་ལབ་ཀྱི་ཡོད་ན་ནང་གལ་ཌེམ་ཡིན་ན། ཀོང་ཌེམ་ཡིན་གྱི་རེད་བ། ཧ་གོ་མ་སོང་ད་དཀོན་མཆོག་གསུམ། ང་ད་མེབ་དང་དེ་འདྲ་གལ་ཁུ་ཅིག་ག་རེ་ཡོད་མ་རེད་བ། ཨ་མ་གི་མདུན་དེ་བྲག་ད་ད་བྲག་ཟླ་བ་ལེགས་སོང་ལེ། རམ་ད་ལལ་བས། ཚོ་ཅིག་ལིཌ་རེད་ད་དེ་རིང་ལིཌ། ཁོ་རང་ལག་པ་ལ་མེབ་ཡོད་རེད། ཨ་ནི་སོབ་སོབ་ཅིག་འགྲོ་དུས་ང་ཚོ་ཐིའུ་ཕྱིན་ནས་རོ། ད། ཨིན་ཌི་ཀེ་ཊར་གསལ་མེད། ངས་ཨིན་ཌི་ཀེ་ཊར་སྤར་ར་དྲན་པ་བརྗེད་རེད། ང་ཚོ་ད་ལྟ་ཀང་ར་ད་གླིང་མ་རེད། ཀང་ར་བའི་པཱས་ཆགས་ཚར་རོ། དེ་མེ་ཊོ་ག་འདྲ་དེ་སྐྱིབས་ཏོ། ལྷུང་ལོ། हवा, हवा नहीं हो रहा। अच्छा। ཨ་ཀེ་འདི་སྣུམ་བླུགས་ས་ཡང་བརྗེ་དགོས་ཀྱི་རེད་དོ། དེ་ད་ལག་པ་ཚ་པོ་བཟོས་ཡོད་ན་དེ་ཡོད་རེད་དེ། ཨིན་ཇིན་ལ་ཨེ་འདྲ་བྱས་དེ། ལག་པ་ཚ་པོ་བཟོས་ཡོད་ན་དེ། ཨིན་ཇིན་དོ། ད་ངའི་ཕོན་ལ་དེ་ཀ་བར་བྱེད་ཤོག། ཕོན་ལ་དེ་ཀ་བར་བྱེད་ན་མ་གཏོགས་ཡང་བར་ཆ་ལན་དེ་ཡོད་ད། དྲན་པ་བརྗེད་ཕོག་ལའིཊ་སྤར་བཞག་རོགས། མི་ཁ་ཤས་ཅིག་གི་ཌྲིམ་རེད། ང་ཚོ་གི་ཌྲིམ་རེད། ང་ཡི་སྔས་མ་སྦག་སྦག་ཨེ་འདྲས་རའིཌ་བྱས་ཀྱི། ང་བི་ཌིའོ་འགོ་བཙུགས་རོགས། ད་ལོ་8་སྔོན་འགོ་བཙུགས་ར། ཁྱེད་རང་ཚོ་ངས་ཅིག་བི་ཌིའོ་རྙིང་པ་རྙིང་པ་ལྟ་ད། ང་སྐུ་ཊི་སྒང་ལ་ཡོད། ཕོན་བཞག་ནས་དེ་འདྲས་འགྲོ་མྱོང་རོགས། ད་འདི་ཧ་ལོ་མི་ཚང་མ་སོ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 ་ཡོད་འདོད་པ་ཅིག་ཡོད་རོགས། ད་འོ་འདི་དེ་རིང་ཕུལ་ཕིལ་ད་ལོང་གེསི་རའིཌ་འགྲོ་རོགས། པས་སེམས་པ་ནང་ལོགས་ལ་ཏིས་ཤིག་ཡང་དངངས་སྐྲག་ཡི་འདུག་རོགས། ཨ་ནི་ཡང་ཏིས་ཤིག་ཡང་ཧ་ལོ་ཨོ་འགྲིག་ཤག་བསམ་ཡས་འཇོག་འདི་ཚོ་ལིག་འདུག་རོགས། འོ་འདི་རེད། སེམས་པ་ག་ལ་བར་ད་མིག་སི་རེད་ཤག་ད། ཚོར་བ་འདི་རེད་ཤག་ཚོར་བ་འདྲེས་མ་རེད་ཤག་སྐྱིད་པོ་ཡི་འདུག་རོ། ཡང་དངངས་སྐྲག་ཡི་ཏིས་ལིག་འདུག་ག་ཅི་ལབ་ན་ཐག་རིང་པོ་དེ་འདྲས་ཞུ་ཞུ་ང་ཨེ་འདྲས་འགྲོ་མྱོང་ཡོད་མ་རེད། ད་ང་ཚོ་ཕར་ལ་འདི་བྱེད་ར། ཨ་ནི་བྲེག་ཕ་སི་ཟ་ས་ཅིག་བཀག་ལྷོད་ལྷོད་བྱུང་། ང་ཚོས་ད་ཡར་འཛེག་འགྲོ་འདུག་ད། ད་འདི་བི་ལོག་ཅིག་འདུག་ཨ། སྦག་སྦག་དགའ་བོ་ཡོད་མཁན། རའིཌ་བྱེད་དགའ་བོ་ཡོད་མཁན། འོ་དེ་ཚོ་ཆེད་དུ་རེད་རོ། ཨ་ནི་ནམ་རྒྱུན་ང་ཚོ་གི་ག་ལབ་དགོས་རེད། བི་ལོག་ཕེ་མི་ལི་བི་ལོག་འདྲ་བོ་མ་རེད་ད་ཡ། ད་འདི་ངེད་ཀྱི་གྷ་རན་ཊི་ངས་བྲིས་ནས་བརྒྱ་ཆ་100་ནས་100་བྲིས་ནས་སྤྲད་རོ། འདི་ལྟ་མཁན་བི་ཌིའོ་འདི་ལྟ་མཁན་ཞིག་འདུག་ཨ། མང་ཆེ་བུ་རང་རེད་རོ། བུ་ཡང་ཨ་ནི་ག་ལབ་དགོས་རེད། ལོ་ག་ཚོད་ལབ་དགོས་རེད་ད། ལོ་20་ནས་ལོ་40 50 60 འོ་འདི་ཡན་བར་དུ་ལྟ་གི་རེད་རོ། འདི་ངས་བརྒྱ་ཆ་100་ནས་100་ལབ་ཐུབ་ཡོད་རོ། ཨ་ནི་ཁྱོད་རང་ད་ལྟ་མོ་ཊོ་ཨེ་འདྲས་བི་ལོག་བྱས་ཊེ་རེ་ཝལ་བྱས་དགའ་བོ་ཡོད་པ་ཡིན་ན་འོ་ཀོ་མེན་ཊི་བྲིས་དང་རོ། ཨ་ནི་འུ་དེ་ལམ་ཁ་སྙིང་རྗེ་མོ་ཞིག་ལས། ཨ་དེ་ད། འུ་གི་ད་ད་གི་ཡང་། ད་ཡང་ལམ་ཁ་འདི་ལས་ར་ཡང་ཁོ་ཡི་ཞེ་དྲག་འདི་འུ་ར་ཡོད་མ་རེད། ལམ་ཁ་རབ་རིབ་ལས་ན་ཧི་མ་ལ་ཡན་ཀིང་རོ། རོཌ་གི་ཀིང་། The king of the Himalayan, Himalayan 452. ལམ་ཁ་དེ་འདྲ་དེ་འདྲ་ཡོད་ན་ད་འགྲིག་འདུག་ད་འདི་ནི་ཧའི་ཝེ་ལི་རོ། ཨ་ནི་སྐྱིད་པོ། ད་ངས་ཅི་ཧའི་ཝེ་ལ་ང་སྦག་སྦག་ཚར་དང་པོ་རོ་བཏང་གི་ཡོད། དྲང་པོ་ལབ་ནས་ཡོད། My first experience highway. ཟླ་བ་ས་དང་གི་ནི་ཇ་བཏུང་གི་ལ་དེ་ད་དངུལ་འགྲོ་སོང་། ཟླ་བ་དངུལ་བཀའ་ཡིར་ད་ཇ་བཏུང་སོང་། ཨོ་ཁེ། ཉི་མ་ཤར་སོང་། ཉི་མ་ཤར་ཡ་འགོ་བཙུགས་སོང་། Look at the sun. ཨ་བུ་ངའི་རྒྱབ་རྒྱབ་སླེབས་དེ། འདི་ཡང་རྦད་དེ་རི་སྒང་ལ་ཡར་འཛེག་དགོས་འདུག་གི། འདི་ལམ་ཁ་ཏིས་ལོག་ཁ་འགྲོ་རེད་དེ། བྱེད་ཀྱི་ཡོད་ར་འདི་ལ། ད་ངའི་བ་ནོར་ལ་ནོར་ལ་ཡག་པོ་ལི། སི་པིཌ་མེན་ཊེན་བྱེད་ནི་རོ། ལམ་ཁ་ད་མར་ཁུ་འགྲོ་འདུག་གི། ད་དེ་སྒེར་བཞི་བར་ད་དེ་ནི་ཡ། ད་ཡར་འཛེག་དུས་ཡང་སྒེར་ཏིས་མར་བཅག་རོ། ཨོ་ཧོ་ཧོ་དེ། ཨུ་བིའུ། ཨ་མ། བིའུ་དེ། ཨུ། དེ། ཀྱུ་ཀྱུ་ནོར་ལ་སྔོན་ཀྱུ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཇ་བཏུང་ཡ་གང་ཡིན་ར། ཤོ་ཤོ་ཤོ། སྐད་ཆ་ད་མ་ངེས་ཤོ། ཟླ་བ་སླེབས་མ་སོང་། ཨོ་ཟླ་བ་སླེབས་མ་སོང་། ཨ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཞོགས་ཇ་ཟ་ཡིན་པ། ད་ང་ཚོ་ད་ལྟ་དེ་ཨ་ནི་བྷི་རེག་ཕ་སི་ཚ་བོ་ཚ་བོ་པ་ར་ཊ་དེ་འདི་ནང་ལ་མེ་སྤར་ད་ཁོས། अभी भैया बना रहे परांठा, गरम गरम, गरम गरम परांठा खाएंगे, मक्खन लगा के। हाँ, है ना? नहीं, मनाली नहीं, वहाँ चंडीगढ़। हाँ, ये बहुत अच्छा है। ཨ་མ། ད་ང་ཚོ་དེ་ཚང་མ་དེ་དེ་ཡོད་ད་དེ་སོབ་སོབ་བྱས་ནས་རོ། ཨ་མ། ད་དེ་མེ་འཕྲོ་ད་དེ་ག་འདྲ་ཡག་པོ་འདུག་ཨ་མ་གི། ད་འདི་རའིཌ་འདི་ད་ད་ལྟ་བར་དུ་ཚ་བོ་འགྲོ་ས། ད་ལྟ་བར་ཚ་བོ་འགྲོ་ས་ཨ་བུ། འདི་ནེག་སི་བྲེལ་བ་ཁར་འདི་ནེག་སི་བྲེལ་བ་ཡོད་མ། འདི་ནེག་སི་ཌའི་རེཀ་ཊི་ཅན་ཌི་གར་བྲེལ་དགོས་རེད། ཚ་མ་སོང་། འདི་འདྲ་རང་རེད། ཨ་མ་གི་ལ། ཡ་པ་ར་ཊ། ཨ་ཅེ། ཨོ་ཁེ་དེ། ཨ་མ་པ་ར་ཊ་ག་རམ་ག་རམ། མར་བཞག་དོ། ཏ་ར་རེ་ལེན་ད་སོབ་སོབ་བྱས་ནས། འདི་ཟ་རོ། ཨ་ནི་ང་ཚོ་མར་ཐོན་འགྲོ་ཡོད་ད་ལགས་སོ། ཨོ་ཁེ་ད་ང་ཚོ་པ་ར་ཊ་ཟ་ས་ཡིན་རོ། སོབ་སོབ་བྱས་ནས། ཨ་ནི་ད་ཏིས་ཅིག་སྐར་མ་5་ཅིག་བསྡད་རོ། ཨ་འདུག་སེ་ཐོན་འགྲོ་ཡོད་རོ། སོབ་སོབ་བྱས་ནས། ཟ་ཚར་ད། ཚང་མ་པ་ར་ཊ་གཉིས་གཉིས་ཟ། ཁོ་གཅིག་པོ་ད་ར་ལ་ཁོ་ད་ཁོ་གཅིག་པོ་ཟ་ད། ཨ་འདི་ཁོ་ཟ་ཡིན་ཆུ་གསུམ་པ་ཟ་ཡ་རེད། གཅིག་དང་ཕྱེད་ཀ་ཟ་ཡི་ད་ཁོས་འགྲིག་སོང་ད་གཅིག་དང་ཕྱེད་ཀ་ཟ། ལགས་སོ། ཨ་ནི་ཁ་ཐུག་ལམ་ཁ་ཐུག་རོ། ཨོ་ཁེ། མ་འདྲ་ར་ནི། ང་ཚོ་དང་པོ་ཅན་དི་གར་གྱི་རའི་ནོག་ཤོ་རུམ་བར་དུ་འགྲོ་ཡ་རེད། ད་ངེད་ཀྱི་མདུན་ལ་ཀེམ་ར་ཅིག་བཞག་ཡིན་པ། ཨ་ནི་སོ་སོ་འགྲོ་ཡ་རེད་ད། ལུག་སི་ཅིག་སྟེང་འོར་རྣམ་པ་ཚོ་ལ་སི་ད་ད་གསེར་ཐང་ཚ་བོ་དོ། འདི་བེག་འདི་དཔེ་ཡག་པོ་འདུག་ཨོ་ཁེ། ད་ངེད་ཀྱིས་འདི་ནི་ཀེམ་ར་འདི་བྱས། འདི་འོག་འདི་ནི་གཉིས་ཀ་རི་ཀོཌ་བྱས་བཞག་ཡོད། ཨ་མ། ད་ཚ་བོ་མཐོང་གི་རེད་ད་རྣམ་པ་ཚོ། ཨ་ནི་ད་མདུན་དང་རྒྱབ་གཉིས་ཀ་ལྟ་ཡ་ཡོད་ད། ད་ད་དུང་འདི་ཏོག་ཙམ་ཚུར་བཞག་དགོས་འདུག་གོ། ཡ་ད་འགྲིག་སོང་། ཡ་འདི། ཨོ་ཁེ། ད་འགྲིག་འདུག་ར། ཨ་ནི། ད་འདི་ཤུཊ་འདི་གོ་པྲོ་ནས་བྱེད་དགོས་ར། ཨ་ནི། འདི་ནི་ད་ལྟ་ངས་བྱེད་འདོད་ཡོད་ད། DJI། ད་འདི་པྲོ་པར་བའིཀ་སེ་ཊབ་རེད་ད། ངས་ག་ཅི། ཌྲིམ་སེ་ཊབ་ལ་ནི་འགྲིག་ཤག་ད། འོ་འདི་རེད་རོ། ད་ལྟ་ཆ་ལ་ངེད་ཀྱིས་དེ་ལ་མེབ་བཞག་ཡོད་ཅོ་འདི་བཞག་ཡོད་མ་རེད་ད། རོ། ད་ལྟ་ད་ལྷོད་ལྷོད་ཕྱིན་འགྲོ་རེད་ཤག་ང་ཚོ་སྣུམ། ཨོ་ཁེ། ཚང་མ། Let's go. ད་འདི་ནི་ཁ་ཐུག་ང་ཚོ་ད་ལྟ་ཅན་དི་གར། ཅན་དི་གར་ལ་ཁ་ཐུག་ཅན་དི་གར་གྱི་ད་ལྟ་ང་ཚོ་རའི་ནོ་སི་གི་ཅ་ལག་ཉོ་ས་བརྗོད་རོ། འོ་འདི་བར་དུ་ཁ་ཐུག་འགྲོ་ཡ་རེད་ད། ད་ཅི་ཡར་འཛེགས་སོང་། ད་ཡང་མར་བབས་པ་རེད། ཉི་མ་ཤར་རོ། སྐྱིབས་སིང་ཆིས་ཀེ། དྲོད། དྲོད་ཡག་པོ་སླེབས་འདུག་पेट का पूजा हो गया। ད་གྲོད་ཁོག་རྒྱགས་སོང་། པོ་རོ་ཊ་ཚང་མ་པོ་རོ་ཊ་གཉིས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 ་ཟ་ཟེ། ཨ་ནི་ཇ་གཉིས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 ་བཏུང་སོང་། ད་ན་འགྲོ་རེད། ཕལ་ཆེར་ང་ཚོ་ད་ལྟ་རའི་ནོ་སི་དེ་ལ་ཆུ་ཚོད་11་དང་ཕྱེད་ཀ་12་ལ་སླེབས་ས་རེད། ད་ལྟ་ཆུ་ཚོད་9་པ་རེད་དོ། कहाँ से, कहाँ से भाई साहब? कहाँ से भाई साहब? ད་དེ་དེ་མ་ལམ་ཁ་ཡོད་ཡག་པོ་འདུག་དེ་མར་ཁུ། མར་ཁུ་རེད་ཤག་ཚེ་རིང་ང་ཚོ་ཞིག་དེ་རིང་ཀེབ་ཊན་སཱབ་མདུན་ལ་འགྲོ་དོ། ང་ཚོ་ད་ཅི་ཧ་མིར་པུར་ལ་བྲེག་ཕ་སི་ཟ་ཡིན་པ། ད་ས་ཆ་དཀྱིལ་མ་དཀྱིལ་མ་ནི་མེབ་ཡོད་མ་རེད་བ། ང་རང་སོ་སོ་མེབ་བཞག་ཡོད་མ་རེད། ས་ཆ་ག་བ་སླེབས་ཡོད་མེད་ཞེ་དྲག་ཧ་གོ་གི་མི་འདུག་རེད་བ། ཨ་ནི་ཧ་གོ་གི་གོ་གི་རྣམ་པ་ཚོ་ལ་ལན་ཏིག་ཏིག་བྱེད་དགོས་རེད་བ། ཨ་ནི་ངས་འདི་ལབ་དགོས་བསམ་སོང་། ད་ང་ཉི་མ་དེ་རིང་འདྲ་བོ་ཆ་བཞག་ན་ད་བརྙན་ཐུང་འདི་ཡང་ཏིས་ལེཊ་སླེབས་ཀྱི་རེད་ད་རེད་བ། ཉི་མ་ཁ་ཤས་རྗེས་ལ་ད་ངས་ཅིག་ད་ལྟ་ཚོང་ཁང་གསར་བ་དེ་སྒོ་ཕྱེ་རེད། གསར་བ་ལ་ནི་ད་འདི་ང་རང་ཅིག་ད་འདི་ད་རོགས་པ་དེ་ཚོ་ལབ་དུས་ཁྱོད་ཚོང་ཁང་མིང་ལག་རྒྱ་བཞག་དགོས་ར་ལབ་དུས་ལག་རྒྱ་མ་ད་འབྲས་བུ་རེད་ལབ་ཡིན། འབྲས་བུ། འབྲས་བུ་དེ་ཡང་དཔེ་རྒྱ་ཆེན་པོ་རེད་བ། འོ་འདི་ཕྱིན་ངས་འབྲས་བུ་བཞག་འབྲས་བུ་དེ་ང་ཚོ་ད་ཕ་ཨ་རི་ལ་འགྲོ་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་མར་ཁེ་ཊིང་རེད། ད་འདི་ག་ལ་ཅིག་སྦྱང་རྒྱུ་བརྗོད་རེད་བ། འདི་ཚོ་ད་འབྲས་བུ་མ་བཟོ་ནི་འདི་རེད་ལབ་ཡིན་རེད་བ། ཨ་ནི་མཉམ་དུ་ཤིང་ཏོག་གི་ཁུ་བ་ཡོད་རྒྱུ་རེད་བ། ཨ་ནི་ཕྲུ་གུ་དེབ་ཀློག་ཡ་ཡོད་རྒྱུ་རེད་བ། ཨ་ནི་ང་རང་གི་དུག་ལོག་ཡོད་རྒྱུ་འདི་ཆ་ཚང་ཅིག་ཚང་བསྡད་ཡོད་རེད། ད་འདི་ང་རང་ཅིག་ད་པེ་ཤན་པྲོ་ཇེཀ་ང་རང་སྔན་མ་ནས་བྱེད་དགོས་བསམ་བསྡད་ཡོད་རྒྱུ་རེད་བ། འདི་ཨ་ནི་ཕལ་ཆེར་ཚོང་ཁང་འདི་བརྒྱུད་ནས་མགྱོགས་པོ་ཆགས་ས་རེད། མགྱོགས་ཚད་འདི་སི་པིཌ་འདི་འདི་གམ་སི་མ་ཞིག་འགྲོ་གི་མི་འདུག་ལགས་སོ། 20 30་མ་ཞིག་ད་སི་པིཌ་ག་ཚོད་འགྲོ་གི་འདུག་དེ་རྣམ་པ་ཚོ་གཟིགས་དང་ལེ། ང་ཚོ་ང་རྙེད་ཚར་ཡོད་ད་ཨ་བུ། ཨ་མ་ལམ་ཁ་ཞེས་དང་རྣམ་པ་ཚོ། མར་ཁུ་རེད་ཤག་གེ། ང་བལ་ཡུལ་ལ་ད་ལྟ་ཀཏ་མན་ཌུ་ནས་བྱས་ནས་དེ་ཨ་བུ་འགྲོ་ས། བལ་ཡུལ་ལ་ཀཏ་མན་ཌུ་ནས་བྱས་ནས་ཧ་ལ་སི་འགྲོ་རོ། ཨ་མ་འདི་ག་ལ་ད་དུང་སྐུ་ཊི་བཏང་འགྲོ་རེད། ད་ང་ཚོ་ཆུ་ཚོད་10་སྦག་སྦག་བཏང་འགྲོ་རེད། ད་འདི་སྦག་སྦག་བཏང་ཨ་མ་གི་ཡོད་ཡོད་བདེ་བོ་འདུག་གེ། དཀོན་མཆོག་གསུམ། Himalayan་450་ལ་སལ་ལུཊ་ཅིག་སྤྲད་རེད་ཤག་དངོས་གནས་ཧའི་ཝེ་ཧའི་ཝེ་ལ་རྒྱུག་ཐུབ་རེད། ཨོཕ་རོཌ་ཨོཕ་རོཌ་ལ་འགྲོ་ཐུབ་རེད་རོ། རོགས་པ་འཆམ་པོ་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱེད། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་ཕར་བཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་ཤེས་བྱེད། ཨ་མ། སྔོན་ཆད། འདི་རེད་ལེ། ལའིཕ། སོ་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 སོ། སོ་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 སོ། བོད་རྒྱལ་ལོ། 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 ཨ་མ། ཡ་ཡི་ཚ་བོ་ཚོ། ད་ནི་ཀེམ་ར་ནང་ལ་ག་ཚོད་ཐོན་གྱི་ཡོད་མེད་ཧ་གོ་མ་སོང་། Namaste, Highway Authority. Welcome to channel. Mama. Thank you. Mama. ཨོ་ཧོ། ས་ལུག་འདུག་གས། ཨོ་ཁེ། ད་ཅི་དེ་མའིག་ཀ་ནེག་བྱས་རག་མ་སོང་། འདི་སྲིད་ད་ད། འདི་སྒང་ནི་མ། ས་ལུག་དེ་ཞིག་དེ། སྒང་ནི་ས་ལུག་དེ་ལ་སྒང་ནི་ལས་ཀ་བྱེད་དེ་དོ། ད་ང་ཚང་མ་དུས་བསྡད་དེ་ཡ། ཚེ་རིང་། ཨེ་འདྲ་བྱས་ནས་བི་ཌི་ཡོ་ཞིག་རྒྱག་དང་། ཨེ་འདྲ་བྱས་ནས། ཨེ་འདྲ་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 བྱས་ནས། ཨོ། ད་འདི་ཕར་ཕྱོགས་ཟུར་ཟུར་ནས་འགྲོ་ཡ་ཡོད་མ་རེད་ད། དེ་ནས་ཕར་འགྲོ་དགོས་རེད་ད། ཨ་མ་གི། དཀོན་མཆོག་རྡོ་ཨེ་འདྲ་ཟ་ཤོག་དཀོན་མཆོག་གསུམ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དེ་སྲིད་ད་ད། དཀོན་མཆོག་གསུམ་དྲག་གཏོར་གི་འདུག་ད་དེ་ནི་མ་ལམ་ཁ་ཏིས་སྡུག་ཅག་ཡོད་ས་རེད། ངས་འདུག་ལྟ་རོགས། སྡུག་ཅག་ལ་ནི་ཧ་ལོ། ཨོ་མི་འདུག་གི། འདི་ལམ་ཁ་ས་གཅིག་དེ་བེད་ཁོ་ར་ལུག་འདུག་ཨ། ཁ་ཅིག་ཨ་རྒྱ་ཨེ་ཀོར་བྲག་ཕུག་བྲག་ཕུག་གསུམ་པ་འདིར་ད་ད་ཅི་སྒང་ནས་བྲག་ཕུག་གཉིས་འགྲོ་ཚར་སོང་ཨ། ཨ་ཆ་འདི་སྒོ་རྒྱག་ཤག་འདི་ཕལ་ཆེར་སྒོ་ཕྱེ་ཡོད་ས་མ་རེད་ད་ལྟ། ནོ་ཨེན་ཊི་རི་རེད་དོ། འདི་ནི་མར་འགྲོ་འདུག་ ཕོ་ལ་སོ་མོ་ལ་སོ་ལ་ལ་སོ། ཧུ་ཧུ། ཅག་དེ་ཕ་དེ། This ride will is the most memorable ride ལབ་ཅོ། ལམ་ཁ་སོབ་སོབ་ལྷོད་ལྷོད་བྱས་ནས་རོ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ནས་ཐོན་ཡིན། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད། 5་དང་ཕྱེད་ཀ། 6་ཆ། 7་ཆ། 8་ཆ། 9་ཆ། 10་ཆ། ཆུ་ཚོད་5་འགྲོ་ཚར། གཞི་ནས་ལས་སྦག་སྦག་འདི་ལ་ཧི་མ་ལ་ཡན་འདི་ལ་ཡོད། ད་ལྟ་ཡི་དཀའ་ལས་ཁག་མི་འདུག་གས། ཆུ་ཚོད་ཕྱེད་ཀ་ང་ཚོ་ད་ཅི་ཞོགས་ཇ་ཟ་ཡིན་པ། པོ་རོན་ཊ་དང་ཇ་དེ་འདྲ་བཏུང་ཡིན་པ། དེ་ལ་ཆུ་ཚོད་ཕྱེད་ཀ་རྩིས་རྒྱབ་རོ། ད་ད་དུང་ང་ཚོ་ཀི་ལོ་མི་ཊར་ཕལ་ཆེར། ད་ཅི་ངེད་ཀྱིས་ལྟ་དུས་སྐབས་སུ་ལ་ཀི་ལོ་མི་ཊར་100་ཙམ་འདུག་ད་ད་ལྟ་ཀི་ལོ་མི་ཊར་80་90་ཡོད་ཀྱི་རེད། ཨ་ནི་ང་ཚོ་སླེབས་འགྲོ་ཅན་དི་གར། ཀྱེ་འདི་ཊ་ནལ་འདི་རིང་པོ་ཞེ་པོ་འདུག་གས། འདི་ཊ་ནལ་འདི་དངོས་གནས་རིང་པོ་འདུག་གས། ཨ་མ་ནང་ཊ་ནལ་ནང་ལོགས་ལ་དྲོ་སོབ་རེད་ཤག་ཚ་བོ་ཚ་བོ་རེད་ཤག་ཀེམ་ར་སྦྱར་རས་ཅིག་འདུག་ཨ། ཡག་པོ་ཅིག་ག་རེ་འདུག་ལབ་དགོས། དེ་ནི་ཕར་པུ་ལིས་མང་པོ་ཞིག་སླེབས་འདུག་ཨ། པུ་ལིས་དེ་ཚོ་གིས་མཐོང་གི་འདུག་ཨ། ཨ་ནི་ང་ཚོ་གི་མདུན་དང་རྒྱབ་གཉིས་ཀས་ཀེམ་ར་བཞག་ཡོད་རེད་བ། དེ་ཁོང་ཚོ་གིས་བཀག་འགྲོ་ཞེ་དྲག་གས་བྱེད་ཀྱི་མི་འདུག་ཨ། ག་ཅི་ལ་དེང་སང་ཅིག་ཝའི་རལ་འགྲོ་ཚར་ན་ཡོད་བ། དེ་ནི་པུ་ལིས་དམག་མི་ཁོ་རང་གི་ད་ལྟ་ལས་ཀ་ཅིག་ཡོད་རེད་བ། འདི་ཡང་ག་ལབ་དགོས་རེད། ཉེན་ཁ་ཚ་བོ་ཆགས་འགྲོ་གི་རེད་བ། ང་ཚོ་གིས་ནོར་འཁྲུལ་ནི་གས་བྱས་ཡོད་མ་རེད་རེད་བ། ཧེལ་མེཊ་ནི་གྱོན་ཡོད་རེད་རེད་བ། ཨ་ནི་ཆ་ཚང་སྦག་སྦག་སི་པིཌ་ནི་ཡོད་མ་རེད་རེད་བ། ཨ་ནི་འཁོར་ལོ་ནི་ཡང་བཀྱག་དགོས་མ་རེད། དེ་སོང་ཙང་ག་དུས་ཡིན་ནའི་སྦག་སྦག་བཏང་འགྲོ་ར། འདི་ཀེམ་ར་འདི་ཡིན་གཅིག་མིན་གཅིག་ག་རོ་བྱེད་རེད་བ། ཨོན་མ་བྱེད་ནི་གར་བཞག་ད་རེད་བ། པུ་ལིས་དེ་ཚོ་གིས་འདི་བྱེད་རེད། ག་ལབ་དགོས་རེད། ཏིས་ཅིག་བཤད་ཡ་ཅོ་ཨ། སེཕ་ཊི་སོ་སོའི་སེཕ་ཊི་མེ་ཤར་རེད་བ། འོ་འདི་ངས་དཔེ་གལ་ཆེན་པོ་རེད་ད་རྣམ་པ་ཚོ་རེད་བ། ཨ་ནི་ག་དུས་ཡིན་ན་ཡང་སྦག་སྦག་བཏང་དུས་སྐབས་སུ་ལ་དེ་མགོ་ལ་ལྕགས་ཞྭ་དེ་ཡིན་གཅིག་མིན་གཅིག་གོན་རོགས་བྱེད་ལོ། ཤ་ཚ་ཡི་ལྟ་ཤ་ཚ་གི་འདི་ལ་ཤ་ཚ་གི་གཏམ་ལ་སྙན་པོ་མེད་ལབ་ཡ་ནམ་རྒྱུན་འདི་རེད་ད། ད་ང་ཚོ་ཧའི་ཝེ་ཡང་གཞན་པ་ཅིག་ཐོན་གྱི་ཡོད་ས་དེ་ནི་མ། ཟླ་བ་བདུན་དྲུག་དང་། ནོར་ལ་དེ་ལས། ཀེ་ན་ཌ། གང་དེ་ཊྲག་ཀེ་ན་ཌ་ཊྲག་ཅིག་འགྲོ་དེ། ངེད་ཀྱི་སབ་སི་ཀ་རའི་བར་ལྟད་མོ་ལྟ་མཁན་ཀེ་ན་ཌ་ནས་སུ་ཡོད་བ་ལ་ཀ་མེན་བྲིས་དར་བ། དེ་ཁྱེད་རང་ཚོའི་ཆེད་དུ་ལ། དེ། གང་འགྲོ་དེ་དེ། ཌའི་རེག་ཀེ་ན་ཌ་ནས་སླེབས་དེ་ཀེ་ན་ཌ་ནས། འགྲོ། ཨོ་ཁེ། ད་ང་ཚོ་ད་ལྟ་དེ། ཇུས་བྷི་རེག་ད་དེ་ནི་ཕལ་ཆེར་ཆུ་ཚོད་1་ནང་ལོགས་སླེབས་ཚར་གྱི་འདུག་ར། སོ་ང་ཚོ་ད་ལྟ་ཇུས་བྷི་རེག་རེད། ཇུས་བར་གསེང། ཨ་མ་གི་ཇུས་ཡོད་ཞིམ་པོ་འདུག་ཤིང་ཏོག་ག་ཅིག་པི་ཡོར་རེད་ད། ཆུ་དང་ཁེ་ཁུ་ཇོ་མ་རེད་ད། ཨ་འདྲ་ཚང་མ་ཕར་བསྡད་དོ་དེ། ཁ་ཆེ། རྒན་གོག་དེ་ཚོ་རྒྱབ་ལ་འདྲ་མི་འདྲ་སྦྱར་དགོས་འདུག་ཨ། རྒྱབ་ལ་འདྲ་མི་འདྲ་སྦྱར་དགོས་འདུག་ཨ། རྒན་གོག་དེ་ཚོ་ལ། རྒྱབ་ལ་སྦྱར་དགོས་ཡ་དེ་ཚོ་འདྲ་མི་འདྲ་སྦྱར་དགོས་འདུག་ཨ། ཨ་ཙི་རེད་དེ། དེ་རིང་ག་ལ་ན་མ་ལ་ན་རྒྱལ་སྲིད་ཀྱི་101་བཏང་སོང་ལ། 101། ཧའི་ཝེ་སྒང་ལ་101་བཏང་སོང་ལ་རྒྱལ་སྲིད་ཀྱི། ད་ངས་ཀྱི་first time experience highway life གི་ཡ་ཡོད་ཚ་བོ་འགྲོ། ལམ་ཁ་རེད། ཡ་ཡོད་སྐྱིད་པོ་འདུག་ཡ་ཡོད་སྐྱིད་པོ་འདུག་ཡ་ཡོད་སྐྱིད་པོ་འདུག་དེ་ཕ་ཡོད། དེ་ཕ་ཀི་ལོ་མི་ཊར་50་ལྷག་ཙམ་ཆགས་ཡོད་པ། ལྷོད་ལྷོད་བྱས་ནས་ར་ཆུ་ཚོད་ཕྱེད་ཀ་སོང་། རྒན་གོག་ཕ་ཁྱོད་པ་རྒན་གོག་ཨ་མ་གི་ཇུས་ཡོད་ཞིམ་པོ་འདུག་ཨོ་ཁེ་ལགས་སོ། ཨ་ནི་ད་འདི་ནི་ཕ་ཀི་ལོ་མི་ཊར་50་འདུག་ར། ཨ་ནི་ཁ་ཐུག་ག་འགྲོ་ཡ་རེད་ད། རྣམ་པ་ཚོ་ག་འདྲ་བྱུང་སོང་ཡ། ཨ་ནི་འོག་ཀ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ལོ། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བརྗེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། Kiss on, kiss on, kiss on. Okay, finally ང་ཚོ་སླེབས་སོང་ར། ཨ་ནི་དེ་རའི་ནོགས་ཀྱི་དེ་ཅན་དི་གར་གྱི་མོ་ཧོ་ལི་གི་དེ་རེད་ར། མོ་ཧོ་ལི་ད་དེ་ནང་ལོགས་ལ་ཅ་ལག་ཧང་སང་ཡ་མང་པོ་ཡོད་ད། ད་དེ་བའི་ཀར་གྱི་ཆེད་དུ་ཡོད་འདིར་ད་Treasure House། Window shopping བྱས། Window shopping བྱས་ད་ར། Let's see. ད་དེ་སྦག་སྦག་ཚང་མ་སླེབས་སོང་། ད་ནོར་ལྷ་ཁོ་ཕར་ཅ་ལག་ཞིག་ལེན་ག་འགྲོ་ས། ད་དེ་གང་འགྲོ་ཡ་རེད་ལེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་རའི་ནོགས་ལ་འདུག་སླེབས་སོང་ར། ད་དེ་ལ་ད་ལྟ་ཇེ་ཀེཊ་ད་ཨ་ནི་ཅན་དི་གར་གྱི་མོ་ཧོ་ལི་རེད་ར། ཨ་ནི་ཁོ་རང་ཚོ་ལ་ཅ་ལག་ག་རེ་ག་རེ་ཡོད་མེད་ངས་རྣམ་པ་ཚོ་སྟོན་དགོས་ར། དེ་བེག་ཆ་ཚང་འདུག་ར། ཨ་ནི་ཇེ་ཀེཊ་རིགས་འདྲ་མི་འདྲ་ཡོད་རེད་ར། ཇེ་ཀེཊ་དཔེར་ན་འདི་ཚོ་འདྲ་བོ་ཆ་བཞག་ན་གོང་ག་ཚོད་རེད་ཤག་དེ་ཧ་གོ་མ་སོང་། ད་15 16་རེད་འདི་ཚོ་ལ་ཡོད། ཨ་ནི་འདི་རོ། ད་འདི། འདི། ད་འདི་རེད། ད་གོང་ཁ་གི་ཅིག་ལག་ཤུ། Dry ice། འདི་ངས་ཅི་གཅིག་པ་གཅིག་ང་དཔེ་ཡག་པོ་རེད། འཁྱག་རོ་ད། ད་འདི་ཡག་པོ་རེད། བདེ་བོ་རེད། ལག་ཤུ་ཡག་པོ་ཉོས་ཡོད་ད། དེ་རིང་དངོས་གནས་ཁོ་ར་གོང་ཁ་ག་ཅིག་མར་འདུག་སོ་འདི་འདིར་བྱ། Waterproof plus Safety དཔེ་ཡག་པོ་དེ། ནང་ལོགས་ལ་འདིར་བྱ་ག་རེ། ཕམ་ཡོད་རེད། ཕམ་མར་ད། Warmer, warmer. དེ་ལ་འདི་ཡོད་རེད། ཕོན་ཊཆ་བྱེད་འགྲོ་རེད། མཉམ་དུ་ད་ལྟ་འདི་ཤེལ་སྒོ་གཙང་མ་ཤེལ་སྒོ་ཆེ་དེ་འདི་བ་ཅིག་ཡོད་རེད། འདི། འོ་འདི། འདི་ཡོད་ཤེལ་སྒོ་ཆེ། ཤེལ་སྒོ་ཆེ། འདི། ལག་ཤུ་དབྱེ་བ་འདྲ་མི་འདྲ་ཡོད་རེད་ད། ད་ང་ཚོ་ཧི་མ་ཅལ་འདྲ་བོ་ལ་ཡིན་ན་ཨ་ནི་ད་ལྟ་ལག་ཤུ་འདི་འདྲ་འདྲ་བོ་ཝིན་ཊར་ལག་ཤུ་རང་བེད་སྤྱོད་འདུག་ར། འདི་ཚོ་རང་། འདི་ཚོ་རང་བེད་སྤྱོད་འདུག་ར། གཞན་པ་འདི་ཚོ་ཀྲབ་ཀྲབ་འདི་ཚོ་ཡ་རླུང་བུ་འཛུལ་འདུག་ལག་པ་ཡོད་འཁྱག་གི་འདུག་ཨ་ནི་སེ་ཌལ་བེག་འདུག་ར། ཊེང་བེག་འདུག་ཅ་ལག་ག་རེ་དགོས་ནི་ཡོད་ར། ད་ལྟ་དེ་ལ་ཁོང་ཚོ་གིས་རའི་ནོགས་བྱས། ཨ་ནི་ཕ་ཕྱོགས་དེ་ལ་ནི་ཡང་རྣམ་པ་ཚོ་ཡང་ཕོག་ལའིཊ་ག་རེ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅ་ལག་མང་པོ་ཡོད་རེད་ད། དེ་ལ་སྲིད་ད་ར། དེ་ལ་ད་རའི་ནོགས་མ་ཡིན་པ་ཡང་ད་ལྟ་ཀམ་པ་ནི་འདྲ་མི་འདྲ་ཡོད་རེད། དེ་ལ་ཇེ་ཀེཊ་རིགས་འདུག་ཨ་ནི་སྦག་སྦག་གི་ཅ་ལག་ཆ་ཚང་ཡོད་རེད་ར། དེ་ལ་ད་ལྟ་ཧེལ་མེཊ། ཧེལ་མེཊ་རིགས་དཔེ་མང་པོ་རེད་ད། ཧེལ་མེཊ་ག་རེ་དགོས་ནི་ཡོད་རེད་ད་རྣམ་པ་ཚོ། དེ་ལ་SMK Axor ཧེལ་མེཊ་འདྲ་མི་འདྲ་ཡོད་རེད་ད། ཨ་ནི་དེ་ལ་ད་ལྟ་ཕ་ཕྱོགས་དེ་རའི་ནོགས་ར། དེ་ལ་ད་ལྟ་སྦག་སྦག་ཅ་ལག་གཞན་པ་འདྲ་མི་འདྲ་ད་ལག་ཤུ་ཡང་གཞན་པ་འགྲོ་ཉོ་གི་ཡོད་ན་ཡང་དེ་ལ་ཡོད་རེད་དེ། འདི་ཀམ་པ་ནི་ཞིག་རེད། འདི་ད་ལྟ་རན་བི་ཇེ་གི་ད་ལྟ་ཁོ་འདི་བྱེད་ཀྱི་རེད། ཨེམ་བེ་སེ་ཌར་ལབ་ར། འདི་ཊེང་བེག་ཊེང་བེག་ནས་ཤི་འདི་ཊོབ་བོག་སི་འདུག་འདི་འདྲ་རེད། འདི་འདུག་རན་བི་ཇེ་ག་ཅིག་ཁོ་ག་ཅིག་ཀམ་པ་ནི་ཁོ་ཅིག་ད་མ་རེད། ཁོ་འདི་རོ། འདི་ལ་འདི་སའི་ལེན་སར་འདི་འདུག་རོ། ཨ་ནི་འདི་ལ་ཅ་ལག་ཆ་ཚང་ཡོད་རེད་ད། ག་རེ་དགོས་ནི། འདི་སེབ་ཊི་ཆེད་དུ་སྦག་སྦག་འགྲོ་དུས་སྐབས་སུ་ལ་འདི་འདྲ་འདྲ་བོ་འདུག་རོ། འདི་ལ་ད་ལྟ་ཕོག་ལའིཊ་འདུག་ཕོག་ལའིཊ་ཁོ་ལ་དབྱེ་བ་མང་པོ་རེད། མེཌ་ཌོག་ག་ཅིག་ཕོག་ལའིཊ་འདུག་འདི་ཇུ་ཏ་འདུག་ཇུ་ཏ་རའི་ཌིང་ཤུས་ཡོད་རེད། ཨ་ནི་ཕོག་ལའིཊ་འདུག་ཁ་སང་ངའི་ཕོག་ལའིཊ་འདི་ནི་ག་རེ་ཡིན་པ། འོ་འདི་རེད། ཚེ་རིང་། ནོར་ལྷ་ག་ལ། ད་ལྟ་ག་པར་འདུག་ད་དེ་ལ་ཡང་ལག་ཤུ་གཞན་པ་འདུག་ད་དེ་ལ་ཡང་ཀམ་པ་ནི་གཞན་པ་ག་ཅིག་དེ་ལ་ཀམ་པ་ནི་གཞན་པ་ག་ཅིག་འདུག་ད་རན་བི་ཇེ་ག་ཅིག་འདི་ཀམ་པ་ནི་འདི་དེ། རེས་ག་ཅིག་འདུག Gear up for the unlimited journey. Unlimited, ultimate. དེ། ཟླ་བ། ལྷམ་གོག་དེ་འདུག་དེ། ཚ་བོ་མི་འདུག་ལྷམ་གོག་ཀྱག་ཀྱག་མི་འདུག་དེ་དཀོན་མཆོག་གསུམ། ད་ཉོས་ད་ཟླ་བ་ད་ཉོས་དངོས་གནས་ལྷམ་གོག་ལ་ཡིན་པ་ལྷམ་གོག་འདུག་ད། ཨ་བོ་ཡ་འདི་མེ་བཙའ་སྤར་མཁན་རེད་མེ་བཙའ། མེ་བཙའ། ཨ་ནི་ད་བདམས་ད། ད་བདམས། ཡང་གུ་གུལ་པེ་བཏང་གི་ད་ངས་ཁ་ས་བཏང་སོང་ཉོས་ན། ཨ་ནི། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་ད་ལྟ་དེ་ལ་དེ་ཅི་དེ་རོ། ཨ་ནི། ཨ་མ་ག་ལེ་ག་སྐད་ཁོང་ཚོ་སོ། ད་དེ་ལ་ལྷོད་ལྷོད་ཅིག་ལྟ་དགོས་བསམ་སོང་། ཨོ་ཁེ་ད་དེ། ནོར་ལྷ་གི། ད་དེ། ནང་ལ་ཕོག་ལའིཊ་དཀར་སོ། དེ། ཚེ་རིང་དེ་ཕོག་ལའིཊ། ཝའོ། ཕོག་ལའིཊ་ད། ཕོག་ལའིཊ་དཀར་ད་ང་ཚོ་ཡ། ཚར་ད། དེ་ལ་ད་ཕོག་ལའིཊ་ཉོ་ཡ་གཅིག་པོ་མ་རེད། ད་ཁོང་ཚོ་ག་རེ་ད་ཚང་མ་ཁོང་ཚོ་གར་གྱི་འདུག་ར། འོང་དེ་ཡག་པོ་འདུག་ཨོ་ཁེ། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་ར། ད་ལྟ་ང་ཚོ་དེ་རྒྱབ་ལ་འཁོར་ལོ་ད་ད་ག་ནང་བཞིན་ཕོག་ལའིཊ་ད་འདི་ཚང་མ་གར་བསྡད་འདུག་ར། ང་ནི་དམིགས་བསལ་གྱི་ལས་ཀ་མེད། ངས་ཅིག་ཚང་མ་ཁ་སང་སེཊ་ཆགས་ཚར་ར། ལགས་སོ། ཨ་ནི་ད་འདིའི་རྗེས་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་ར། ཁ་ལག་ཟ་ས་དེ་ང་རང་ཚོ་ད་ལྟ་ཅན་དི་གར་ནང་ལོགས་ལ་ཨ་ནི་སྐལ་བཟང་ཟ་ཁང་ཡོད། སྐལ་བཟང་ཟ་ཁང་གི་ཟ་ཁང་གཉིས་ཡོད་རེད། སྔོན་མ་ད་ལྟ་སེག་ཊར་8པ་ལ་ཅིག་ཡོད། ད་འདི་གཞན་པ་འདི་ད་ལྟ་ས་ཆ་གཞན་པ་ཅིག་ལ་འདུག་ངས་རྣམ་པ་ཚོ་སྟོན་དགོས་ར། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་ར། ཨ་ནི་རའིཌ་འདི་དཔེ་ཡག་པོ་ཆགས་སོང་། ཚ་བོ་དཔེ་འགྲོ་སོང་ར། ངས་ཅིག་ལའིཕ་གི་ཕར་སི་ཊའིམ་རེད། སྐྱིད་པོ་དཔེ་བྱུང་སོང་། ཨ་ནི་ལགས་སོ། ཨ་ནི་འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་ར། ཨ་ནི་ཁ་ཐུག་ད་ལྟ་འདུག་བྱས་ནས་ཁ་ལག་ཟ་ག་འགྲོ་ར། གྲོད་ཁོག་ཡོད་ཏོག་ཙམ་ཞོགས་ཀས་ང་ཚོ་ཞོགས་ཇ་ཟ་ཡིན་པ། ད་དེའི་རྗེས་ལ་ཅི་ཟ་ཡོད་མ་རེད། ད་ད་ལྟ་ཆུ་ཚོད་ཨོལ་མོ་སི་ཆུ་ཚོད་3པ་ཟིན་འགྲོ་འདུག་ར། ད་ལྟ་ཨ་བུ་གི་འཁོར་ལོ་གཅིག་བརྗེ་གི་ལབ་སོང་། ཨ་བུ་གི་གཅིག་སྦག་སྦག་འདི་ར། འཁོར་ལོ་རྒྱབ་དེ་བརྗེ་གི་ལབ། དེ་རྗེས་ཨ་ནི་ང་ཚོ་ཁ་ཐུག་ནང་འགྲོ་ཡ་རེད། ལགས་སོ།